ཨོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་རྒྱུ་ཟེར་དུས་ཙམ་པ། ད་དེ་རིང་ཡིན་ན་ཕྱི་ཟླ་10པའི་གི་ཚེས་པ་7རེད་ནི་ལེ་རེད། ཕྱི་ཟླ་10པའི་གི་ཚེས་པ་7རེད་ཡིན་ན། ད་ཉེ་བའི་ཆར་གི་ང་ཚོ་འགྲོ་བ་མི་གི་ལོ་རྒྱུས་ནས་བལྟ་བ་ཡིན་ན་ཧ་ཅང་གི་ཆི་ཟེར་གི་རེད་གོ་ཅིག་དྲན་འོས་པ་ཟེར་ན་མི་འདུག་ཡང་ན་ཅིག་ད་ཉིན་ནག་ཅིག་ཟེར་ན་མི་འདུག་གང་ལྟར་དེ་འདྲའི་འདྲ་ཅིག་རེད་དེར་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད། དེ་ཆི་རེད་ཟེར་དུས་ཙམ་པ། ཨ་ནི་དེ་རིང་གི་ཉིན་མོ་འདི་ལ་ཧ་མ་སི་དྲག་ཤོས་དམག་དཔུང་གིས་ཨི་ཟི་རལ་གི་ཐོག་ལ་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་གནད་དོན་གཅིག་གི་གཉིས་པ་དེ་འདྲ་ཡིན་ན། ཨ་ནི་ཅིག་ཧ་མ་སི་དང་ཨི་ཟི་རལ་གཉིས་ཀྱི་སྐུ་ཚབ་དེ་ཚོ་ད་ཁ་རྩང་ཕྱི་ཟླ་10པའི་གི་ཚེས་པ་6ཉིན་མོ་དེ་ལ་ཨི་ཇིབ་ཀྱི་གྲོང་ཁྱེར་ཁའི་རོ་ཟེར་ཡ་དེ་ནང་ལ་ཚོགས་ཡོད་པ་དང་། དེའི་གི་མཐའ་མའི་གི་མཇུག་འབྲས་འདྲ་མ་སོང་ན་ད་ལྟ་ག་རེ་བྱུང་བའི་ཨ་ནི་མུ་མཐུད་ནས་ཅིག་ཚོ་ཁོ་གཉིས་བར་གི་སྐུ་ཚབ་དེ་ཚོ་ཅིག་ད་རུང་གྲོས་མོལ་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། དེ་ནས་ངས་གོང་ཞུས་དང་དང་པོ་དེ་ད་ཆི་རེད་ཟེར་དུས་ཙམ་པ། ཨ་ནི་ཅིག་ཁ་རྩང་ཕྱི་ཟླ་10པའི་གི་ཚེས་པ་6ཉིན་མོ་དེ་ལ་ཨི་ཟི་རལ་གི་སྐུ་ཚབ་དང་། ཨ་ནི་ཅིག་ཧ་མ་སི་གི་སྐུ་ཚབ་དེ་ཚོ་ཡིན་ན་ཐད་ཀར་མ་ཡིན་པ་གི་ཐུག་འཕྲད་ཟེར་རྒྱུ་རེད། Indirect meeting ལབ་ཡ་འདི་ཨ་ནི་ཁའི་རོ་ཟེར་ཡ་གྲོང་ཁྱེར་འདི་ནང་ལོགས་ཐུག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དེ་ཡིན་ཙམ་པ་ཐད་ཀར་མ་ཡིན་པ་ཟེར་དུས་ཙམ་པ་ད་ཕི་ནང་ལ་ཡོད་པའི་གི་ད་རེས་ཀྱི་བར་འདུམ་བྱེད་མཁན་གཙོ་བོ་དེ་འདྲ་ཡིན་ན་ཨི་ཇིབ་རྒྱལ་ཁབ་དང་ཨ་མི་རི་ཀ་གཉིས་ཡིན་པ་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ཁོ་གཉིས་ཀྱི་སྐུ་ཚབ་དེ་ཚོ་ཡིན་ན་ཨ་ནི་ཁོ་གཉིས་ཀྱི་རྒྱལ་ཁབ་དེ་ཚོ་ཐོག་མ་ཐུག་རྒྱུ། དེ་ནས་དེ་ཐུག་ཚར་བའི་རྗེས་ལ་ད་རྒྱལ་ཁབ་གཞན་པ་ཟེར་གི་རེད་པ། ཨི་ཟི་རལ་གི་སྐུ་ཚབ་དང་ཐུག་རྒྱུ་རེད་མ་གཏོགས་པའི་གི་ཨི་ཟི་རལ་གི་སྐུ་ཚབ་དང་ཨ་ནི་ཅིག་ཧ་མ་སི་གི་སྐུ་ཚབ་གཉིས་ཐད་ཀར་ཁོ་གཉིས་ཐུག་རྒྱུ་ཟེར་ཡ་དེ་ཞིག་བཤད་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་དེ་ལ་ཐད་ཀར་མ་ཡིན་པ་གི་ཐུག་འཕྲད་ཟེར་རྒྱུ་རེད་པ། དེ་འདྲ་ཅིག་རེད་ནི་ལེ་རེད། ད་དེ་བྱས་ནས་དེ་གི་མཐའ་མའི་གི་མཇུག་འབྲས་ཀྱི་ཐོག་ལ་ད་ལྟ་བར་དུ་སྐད་ཆ་བཤད་སྲོལ་ལ་བལྟ་བ་ཡིན་ན་ཨ་ནི་ཅིག་དམིགས་བསལ་གི་ག་རེ་བྱུང་འདུག་ཟེར་དུས་ཙམ་པ། ད་མང་ཆེ་བ་གི་བཤད་སྲོལ་བྱས་པ་ཡིན་ན་གསར་འགྱུར་ཁག་ལས་ཨ་ནི་ཅིག་བཟང་བའི་ཆ་ནས་འགྱུར་བ་ཇི་སྲིད་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་ཁ་ཤས་ཀྱིས་ལབ་པ་ཡིན་ན་ཨ་ནི་ཅིག་འགྱུར་བ་ཕྲན་བུ་ཙམ་ཅིག་རེད་མ་གཏོགས་པའི་གི་བཟང་བའི་ཆ་ནས་འགྱུར་བ་གང་ཡང་ཅིག་འགྲོ་མེད་པའི་གི་གང་ལྟར་དེ་འདྲ་གི་བཤད་མཁན་ཡོད་བསྡད་པ་ཅིག་ཆགས་བསྡད་ཤག་དེ་ད་རེས་ཀྱི་ཁོ་གཉིས་ཀྱི་ཐུག་འཕྲད་ཐད་ཀར་མ་ཡིན་པའི་གི་ཐུག་འཕྲད་དེ་འདྲ་ཡིན། ཉི་མ་དང་པོ་ཅིག་རེད་འདུག་རེད། ཉི་མ་དང་པོ་འདི་ནང་ལོགས་ཁོ་གཉིས་སྐད་ཆ་བཤད་རྒྱུ་གཙོ་བོ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ཁོ་གཉིས་བར་གྱི་བཙོན་པ་དང་དེ་ནས་ཨི་ཟི་རལ་གྱི་མི་སེར་བཟུང་བཞག་པ་དེ་ཚོ་བར་ལ་ཕར་ཚུར་གློད་རེས་བྱེད་རྒྱུ། དེ་བཞིན་གྱི་ཨ་ནི་མེ་འཕེན་མཚམས་འཇོག་བྱེད་རྒྱུ། དེ་བཞིན་གྱི་ཕི་ནང་ལ་ད་འགྲོ་བ་མི་གི་རོགས་སྐྱོར་ཚན་པ་དེ་ཚོ་གཏོང་དང་མི་གཏོང་གི་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་བཤད་དགོས་པ་དེ་ཡིན་པ་ཅིག་རེད་དེ་ཤག་ཡིན་པས་ནི་ད་ད་རུང་ཁོ་གཉིས་བར་ལ་ཅིག་ཐག་མ་ཆོད་ནས་མུ་མཐུད་ནས་ཨ་ནི་ཆི་ཟེར་གི་གོ་ཉི་མ་གཉིས་པ་དེ་འཚོགས་འཆར་ཡིན་པ་དེ་འདྲ་ཅིག་རེད་དེ་ཤག་ད་དེ་ནང་ལོགས་གནད་འགག་གཙོ་བོ་དེ་ཆི་རེད་ཟེར་དུས་ཙམ་པ། གཙོ་བོ་དེ་འདྲ་ཡིན་ན་ད་ཆི་ཟེར་གི་གོ་ཁོ་གཉིས་ཐུག་རྒྱུ་དེ་གཞི་རྒྱག་ས་འདྲ་དེ་ཡིན་ན་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་གིས་བཏོན་པའི་གི་དོན་ཚན་20ཅན་གྱི་གནད་དོན་འདི་དང་འབྲེལ་བའི་ཐོག་ནས་ཚོགས་ཡོད་པ་ཐུག་ཡོད་པ་ཟེར་གི་རེད་པ། དེ་གཙོ་བོ་ཅིག་རེད་ནི་རེད། དེ་ཡིན་ཙམ་པ་ད་དེ་ནང་ལོགས་ནས་ཕྱོགས་གཉིས་ཀ་གིས་མང་པོ་ཅིག་ཁས་ལེན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་འགག་རྩ་ཐུག་ས་དེ་གནད་འགག་ཐུག་ས་འདྲ་དེ་དོན་ཚན་གཉིས་ལ་བཞག་ན་འགྲིག་འདུག་བསམ་བསམ་ཅིག་རེད། གཅིག་དེ་ཆི་རེད་ཟེར་ན་ཨི་ཟི་རལ་གྱི་དམག་དཔུང་དེ་གྷ་ཟ་ནང་ལོགས་ཕྱིར་འཐེན་བྱེད་རྒྱུ་དང་གཅིག་གཉིས་པ་དེ་ཆི་རེད་ཟེར་དུས་ཙམ་པ་ཧ་མ་སི་གི་གོ་ཆ་མཚོན་ཆ་དེ་ཚོ་མེད་པ་བཟོ་རྒྱུ། ཁོ་རང་ཚོ་གོ་ཆ་དང་བྲལ་རྒྱུ་ཟེར་ཡ་ཅིག་རེད་པ། ད་དེ་གཉིས་གནད་འགག་ཕྱོགས་གཉིས་ཀ་ནས་ད་གཙོ་བོ་འདྲ་ཅིག་ཐུག་བསྡད་པའི་གི་དེ་འདྲ་གི་ཐོག་ནས་ད་ད་རེས་ཀྱི་ཁོ་གཉིས་བར་གྱི་ཐད་ཀར་མ་ཡིན་པ་གི་ཐུག་འཕྲད་ཉི་མ་དང་པོ་དེ་མཇུག་སྒྲིལ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ཨ་ནི་ཅིག་ད་ལྟ་ཡིན་ན་ཁོ་གཉིས་བར་ཐག་མ་ཆོད་ནས་ཉི་མ་གཉིས་པ་དེ་འཚོགས་རྒྱུ་ཡིན་པའི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་ད་དེ་དང་མཉམ་དུ་ལས་ངས་གཉིས་པ་དེ་ཤོད་རྒྱུ་དེ་ཅི་ཡིན་ཟེར་དུས་ཙམ་པ། ད་དེ་རིང་ཡིན་ན་ཕྱི་ཟླ་10པའི་གི་ཚེས་པ་7རེད། བདུན་དེ་ལ་ཧ་མ་སི་དང་ཨི་ཟི་རལ་གཉིས་བར་དམག་འཁྲུག་བྱུང་ནས་ཉིན་ལོ་2 ཐམ་པ་ཏག་ཏག་ཅིག་འཁོར་བསྡད་པའི་གི་དུས་ཚོད་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་དེ་རིང་ཡིན་ན་ཨི་ཟི་རལ་གི་ཐོག་ལ་ཧ་མ་སི་གི་དྲག་ཤོས་དམག་དཔུང་གིས་དྲག་རྒོལ་བྱས་ནས་ད་མི་1200ཙམ་བསད་རྒྱུ་དང་། ཨ་ནི་ཅིག་མི་150ལྷག་ཙམ་ཅིག་ད་ཆི་ཟེར་གི་རེད་གོ་ཅིག་བཙན་ཁྲིད་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ན་ད་ད་ལྟ་བརྩིས་པ་ཡིན་ན་མི་50ཙམ་རེད་མ་གཏོགས་པའི་གི་ཨ་ནི་ཅིག་མི་ཤི་འཇོག་དང་ད་གསོན་འཇོག་ཚང་མ་ཨི་ཟི་རལ་གིས་ཅིག་ཚུར་ལེན་ཐུབ་ཡོད་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ནས་ད་ད་ལྟ་ཡིན་ན་མི་ཤི་བ་དང་གསོན་པ་དེའི་མི་50ཙམ་ཅིག་ད་རུང་ཧ་མ་སི་གི་ལག་པར་ཡོད་ཚུལ་བཤད་བསྡད་པ་དེ་ཆགས་བསྡད་པ་རེད། དེ་ཡིན་ཙམ་པ་ཨ་ནི་དེ་རིང་ཡིན་ན་ཨི་ཟི་རལ་ཆ་མཚོན་པ་ཡིན་ན་ད་མྱ་ངན་གུས་འདུད་ཟེར་ན་མི་འདུག་ཨ་ནི་ཅིག་ད་ཉིན་མོ་ངན་པ་འདི་ཨ་ནི་ཁོ་རང་ཚོ་གི་རྗེས་དྲན་བྱེད་ཡག་ཆེད་དུ་ཅིག་དེ་ནང་ལས་སོ་སོ་གི་ད་ཆི་ཟེར་གི་རེད་གོ་ཅིག་ནང་མི་སྤུན་མཆེད་ཡིན་ན་ར་སུ་ཡིན་ན་ད་དེ་ཚོ་ཅིག་ཁོ་རང་ཚོ་གི་གསེབ་ས་གི་དུར་ས་ཟེར་ན་མི་འདུག་དེ་ནང་ལས་ད་ཤོད་ནས་དེ་ཚོ་ལ་མྱ་ངན་གུས་འདུད་བྱེད་རྒྱུ་དང་སྨོན་ལམ་རྒྱག་རྒྱུ། ད་གང་ལྟར་དེ་འདྲ་གི་དམིགས་བསལ་གི་དུས་དྲན་སྲུང་བརྩི་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་དེ་དང་འབྲེལ་བའི་གི་ད་ད་ལྟ་བར་དུ་བརྩིས་པ་ཡིན་ན་ ད་ལྟ་ཕི་ནང་ནས་ད་མི་མང་ཤོས་བསད་ས་དང་རྨས་ཤོས་གཏོང་ཡ་དེ་གྷ་ཛ་ནང་ལོགས་རེད་འདུག་བ། གྷ་ཛ་ཟེར་རྒྱུ་དེ་ད་ཁོ་གཉིས་བར་དུ་དམག་འཁྲུག་བྱུང་ས་གི་གཡུལ་ས་གཙོ་བོ་འདྲ་དེ་རེད་བསྡད་པ་དེ་འདྲ་ཅིག་རེད་འདུག་རེད། དེ་ཙམ་པ་ད་ལྟ་བར་དུ་བརྩིས་པ་ཡིན་ན་གྷ་ཛ་ནང་ལོགས་ལ་མི་ད་གྲོངས་རྒྱུ་དེ་ཟེར་ན་རེད། བསད་རྒྱུ་དེ་ཟེར་ན་རེད། མི་16760་ལྷག་ཙམ་ཅིག་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ནང་ལོགས་ནས་ད་མི་མང་པོ་རྨས་སྐྱོན་གཏོང་རྒྱུ་གི་ཐོག་ནས་བཤད་ན་རྨས་སྐྱོན་གཏོང་རྒྱུ་དེ་106679་ཙམ་རྨས་སྐྱོན་གཏོང་ཡོད་པ་ཟེར་གི་རང་དེ་འདྲ་རེད་དེ། ད་དེ་ཚོ་ནང་ལོགས་ལྟ་བ་ཡིན་ན་འབར་ཆེ་བ་དེ་བརྒྱ་ཆ་ནས་བཤད་ན་བརྒྱ་ཆ་མང་ཆེ་བ་དེ་ད་དོན་མེད་ཉམ་ཆུང་མི་སེར་དེ་ཚོ་རེད་དེ་ཡོད་པ་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ནས་དེ་དང་མཉམ་དུ་ད་ལྟ་ཡིན་ན་ད་གྷ་ཛ་ནང་ལོགས་ལ་ཅིག་པ་ལི་སི་ཐན་གྱི་མི་སེར་དེ་ཚོ་ཡིན་ན་ཧ་ལས་པ་གི་དམག་འཁྲུག་གི་ཐོག་ནས་བཤད་ན་རེད། དེ་ནས་ཟ་མ་ཟ་རྒྱུ་དང་སྨན་བཅོས་བྱེད་རྒྱུ་དེ་ཚོ་གི་ཐོག་ནས་ཧ་ཅང་ཧ་ཅང་གི་ད་དམྱལ་བ་མི་ཡུལ་ལྟ་བུར་འཕོས་རེད་ཟེར་ན་མི་འདུག་གང་ལྟར་མདོར་བསྡུས་པ་ཡིན་ན་ད་དམྱལ་བ་བཟོ་ལྟ་འདྲ་ཅིག་ཡོད་པ་ཡིན་ན་ད་དེ་ནང་ལ་མ་གཏོགས་གཞན་པ་གང་ཡང་ཡོད་ས་མ་རེད་བསམ་ས་གི་མཚན་གཉིད་ན་གཉིད་མི་ཁུག་ཡག་གི་གང་ལྟར་འབར་མདེལ་དེ་ཚོ་གང་འདྲ་རྒྱག་དགོས་ཟེར་ཡག་གི་ད་དེ་འདྲའི་གི་འཇིགས་སུ་རུང་བའི་གི་གནས་སྟངས་འོག་ལ་ཡོད་བསྡད་པའི་གི་དེ་ནས་མི་མང་པོ་མུ་གེ་ཤི་རྒྱུ་དང་དེ་འདྲའི་གི་གནད་དོན་མང་པོ་ཧ་ཅང་ཆེན་པོ་ཅིག་རེད་བསྡད་པའི་གི་དེ་འདྲའི་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་ཁོ་གཉིས་བར་ལ་དེ་རིང་ལོ་2་འཁོར་བའི་གི་དུས་ཚོད་ཏག་ཏག་འདི་རེད་ནི་ལས་རེད་དེ། ད་རུང་ཡིན་ན་ཁོ་གཉིས་བར་ལ་ཨ་ནི་ཅིག་དམག་འཁྲུག་མཚམས་འཇོག་དང་མ་བཞག་པ། ལྷག་པར་དུ་མེ་འཕེན་མཚམས་འཇོག་དེ་ཚོ་མཚམས་འཇོག་རྩ་བ་ཉིད་ནས་མ་བཞག་པའི་ཐོག་ནས་དེ་རིང་ཁོ་གཉིས་བར་ལ་དྲག་རྒོལ་ཕར་ཚུར་བྱེད་རེས་བྱེད་པའི་གི་དེ་འདྲའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དཔེ་འདྲ་ཆ་བཞག་ན་ཧ་མ་སི་གི་དེ་རིང་ཤར་དུ་ཨ་ནི་ཅིག་ད་ལྟ་ཆི་ཟེར་གི་རེད་གོ། གྷ་ཛ་དང་ས་མཚམས་འབྲེལ་བའི་གི་ཨི་ཟི་རལ་གི་ས་ཆ་འདི་གི་མིང་ལ་ནེ་ཏིབ་ཧ་ཟ་ར་ཟེར་གི་འདུག་བ། ད་དེ་སྔོན་ཕྱི་ཟླ་10པའི་གི་ཚེས་པ་7་2023་ལོ་ལ་བཙན་འཛུལ་བྱས་སྐབས་སུ་ཨ་ནི་ཅིག་ས་ཆ་འདི་ལ་དྲག་སྤྱོད་པ་འཛུལ་ནས་དྲག་རྒོལ་བྱས་ནས་མི་མང་པོ་བསད་རྒྱུ་དང་འཛིན་བཟུང་བྱས་ཡོད་པའི་གི་དེ་འདྲའི་གནས་ཚུལ་འདུག་ད་དེ་ལ་ཤར་དུ་དེ་རིང་ཨ་ནི་ཧ་མ་སི་གིས་མེ་ཤུགས་འཕུར་མདའ་དེ་འདྲ་བརྒྱབ་ཡོད་པ་ཟེར་གི་རེད་བ། གནས་ཚུལ་དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་ད་དེ་ས་ཐོག་ལ་མ་སླེབས་པའི་སྔོན་ལ་ཨི་ཟི་རལ་གྱི་གནམ་དམག་སྲུང་སྐྱོབ་ཚན་པ་གི་བཀག་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་དེ་ཤག་ད་དེ་དང་འབྲེལ་བའི་གི་ཨ་ནི་ཨི་ཟི་རལ་གྱི་དམག་དཔུང་གིས་ཕར་ལ་དེ་རིང་གྷ་ཛ་ནང་ལོགས་ལ་དྲག་རྒོལ་བྱས་ནས་མི་མང་པོ་ཅིག་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་ལ་ཨ་ནི་ཅིག་ཆི་ཟེར་གི་རེད་གོ། ཨི་ཟི་རལ་གྱིས་དྲག་རྒོལ་བྱེད་ས་གཅིག་དེ་ཡིན་ན་ད་གཞན་པ་ཁོ་རང་ཚོ་གི་ཧ་མ་སི་གི་ད་འབར་མདེལ་དེ་འདྲ་བརྒྱབ་ས་གི་དམིགས་བསལ་གི་ཚན་པ་ཅིག་འདུག་བ། འབར་མདེལ་དེ་འདྲ་བརྒྱབ་ས་གི་མོ་ཊར་སི་ཀོ་ཝེཌ་ལབ་ཡ་ཅིག་མོ་ཊར་སི་ཀོ་ཝེཌ་ལབ་ཡ་དེ་འདྲ་གི་དམག་གི་སྡེ་ཚན་ཅིག་འདུག་དེ་འདྲ་ཅིག་ཨ་ནི་རྦད་དེ་རྩ་མེད་བཟོས་ནས་གཏོར་རྒོལ་གཏོང་ཡོད་པ། ད་གཙོ་བོ་ད་རེས་ཀྱི་དྲག་རྒོལ་བྱེད་ས་དེ་འདྲ་ཡིན་ན་གྷ་ཛ་གི་གྲོང་ཁྱེར་དང་དེ་བཞིན་གྱི་ཁཱན་ཡུ་ནི་སི་ལབ་ཡ་འདི་གཉིས་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་ཏག་ཏག་ཡར་ལོག་ཤོག་ཉིན་ལྟར་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།